ཀ་བཏགས་ཀ། ཀ་ཡ་བཏགས་ཀྱ། ཀ་འགྲེང་བུ་ཀེ་ས་ཀེ། པ། ཐ་མ་ཐམ། ཐ་མ་བཏགས་ས། ཐ་མ་ས་ཐམ། ཅ་ད་ཅེ། མ་གི་གུ་མི། ར་ཏ་བཏགས་རྟ། ག་རྟག། ཤ་ཏ་བཏགས་སྟ། ཏ་འགྲེང་བུ་ཏེ། འའོ། ཅ་གི་གུ་ཅི། བའོ། ཤ་ག་ས་སག། རེད། པ། ཐ་མ་ས་ཐམ། ཅ་ད་ཅེ། མ་གི་གུ་མི། ར་ཏ་བཏགས་རྟ། ག་རྟག། ཤ་ཏ་བཏགས་སྟ། འགྲེང་བུ་ཏེ། འའོ། ཇ་ད་ཇེ། འའོ། ད་ཞབས་ཀྱུ་དུ་ས་དུས། དུས། དུས། ཨ་ནི། པ། ཐ་མ་ས་ཐམ། ཅ་ད་ཅེ། མ་གི་གུ་མི། ར་ཏ་བཏགས་རྟ། ག་རྟག། ཤ་ཏ་བཏགས་སྟ། འགྲེང་བུ་ཏེ། འའོ། བ་ར་བཏགས་བྲ། བྲ་ལ་བྲེལ། བྲེལ། བའོ། ར་ཅ་བཏགས་རྐྱ། ཅ་གི་གུ་ཅི། ག་ཅིག། ག་ས་ཅིག། པ། ཐ་མ་ས་ཐམ། ཅ་ད་ཅེ། མ་གི་གུ་མི། ར་ཏ་བཏགས་རྟ། ག་རྟག། ཤ་ཏ་བཏགས་སྟ། འགྲེང་བུ་ཏེ། འའོ། ག་ཡ་བཏགས་གྱ། ག་ཡ་བཏགས། གྱ། གྱ། འགྲེང་བུ་གེ་ལ་གྱེལ། འོ་དེ་བྱས་ན་འདི་གི་ལ་དཔེ་ད། འདི་གི་ལ། Without spelling second ཨ་ཙེ་རམ་དོ། ཀེ་པ་ཐམ་ཅེ་མེ་ཏ་ཏེ་ཅེ། ཅི། ཅེ། ས་པ་ཐམ་ཅེ་མེ་ཏག་ཏེ་ཅེ། དིའུ་པ་ཐམ་ཅེ་མེ་ཏག་ཏེ་ཏེལ། ཅིག་པ་ཐམ་ཅེ་ཐམ་མེ་ཐམ་ཅེ་མེ་ཏག་ཏེ་གེལ། ཨོ་ཐུགས་རྗེ་ཆེ་གནང་།